དུས་དེ་འདྲ་སྐུ་ངོ་ཚོགས་གཙོ་སྐབས་གཉིས་པ་གནང་བའི་སྐབས་སུ་ད་སྤྱི་ཚོགས་དེ་འདྲ་འདི་ནང་ལོགས་ང་ཚོ་ཀོ་བིད་སྐབས་སུ་རེད་བ། དེ་དུས་དཀའ་ངལ་མང་པོ་བྱུང་བ་རེད་བ། སོ་སོ་སྒེར་ལ་ཡིན་པ་ཡིན་ན་རེད། ད་སྤྱི་ཚོགས་ནང་ལོགས་ལ་ལབ་རྒྱུ་གླེང་རྒྱུ་མང་པོ་བྱུང་བ་རེད་བ། རེད་རེད་རེད། དེ་འདྲ་འདི་མ་ཕྱི་བལྟས་བྱས་པ་ཡིན་ན་སྐུ་ངོ་གིས་འདི་ལ་གཟིགས་སྟངས་ག་འདྲ་ཡིན་ན། ཆབ་སྲིད་རེད། ད་འདི་དྲང་པོ་ཞུས་ན། འདིའི་སྐབས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་ཅིག་གི་ཐོག་ནས་འགྲོ་བ་རེད། དངོས་ཡོད་གནས་ཚུལ་ཐོག་ནས་ད་ལྟ་ཅིག་ལབ་བསྡད་ཚུལ་ཚང་མ་རེད། དྲང་པོ་བཤད་ན། ཡིན་ནའི་ངས་ཀྱི་སྔོན་མ་གསལ་བཤད་ཅིག་ནང་ལ་ཡོད། བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཉི་མ་གཅིག་བདེན་པ་འདི་མཐོང་ཡོང་གི་རེད་བསམ་གྱི་འདུག་ད་ལྟ་སྤྱི་ཚོགས་ཀྱི་ལྷག་པ་འགྱུར་འགྲོས་དང་ཅིག་བྱེད་ལུགས་བྱེད་སྟངས་ཅིག་གི་ཐོག་ནས་ཡོད་རེད་བ། དེ་ཆགས་འགྲོ་གི་རེད། ག་ལེ་ག་ལེ་བདེན་པ་འདི་གསལ་འགྲོ་གི་རེད་བསམ་གྱི་འདུག་དེ་ཙང་གང་ཅི། དེའི་སྐབས་ཀྱི་དངོས་ཡོད་གནས་ཚུལ་དང་པོ་དེ་ང་ཚོ་བསམ་བློ་ག་རེ་བཏང་དགོས་རེད། ད་ལྟ་ག་རེ་འདུག་འདི་བསམ་བློ་བཏང་ཡ་མ་རེད། གནས་ཚུལ་འདི་བྱུང་ནས་ད་ཟླ་བ་མང་པོ་ཕྱིན་ཚར་བའི་རྗེས་ལ་ད་ལྟ་ག་རེ་འདུག་འདི་ལྟ་ཡ་མ་རེད། གནས་ཚུལ་འདི་ཡོང་བའི་དུས་ཚོད་ལ་གནས་སྟངས་ག་འདྲ་ཞིག་ཡོད་རེད། བསམ་བློ་འདི་བཏང་དགོས་རེད། སྒོ་རྒྱ་བསྡམས་པའི་དུས་ཚོད་རེད། ཡར་འགྲོ་ཆོག་ཆོག་མར་འགྲོ་ཆོག་དཔེ་ནང་བསྡད་བསྡད་ཡ་གི་དུས་ཚོད་རེད། དེ་འདྲའི་དུས་ཚོད་ལ་གྲོས་ཚོགས་ཚོགས་དགོས་རེད་ཟེར་ན། འདི་ལབ་མཁན་འདི་མི་འདི་ག་འདྲ་ཞིག་རེད། བྱེད་དགོས་རེད་ཟེར་མཁན་ཅིག་ཡོད། འདི་ཐག་གཅོད་བྱེད་མཁན་འདི་གི་བསམ་བློ་འདི་ག་འདྲ་ཞིག་ཡོད། འདི་ད་འདི་རེད། དེ་ཙང་འདིའི་རྗེས་ལ་ཆབ་སྲིད་མང་པོ་སླེབས་པ་རེད། ཆབ་སྲིད་སླེབས་དུས་ཙམ་པ་ད་འདི་ཚོ་ལ་ངས་གསལ་བཤད་གཅིག་མ་གཏོགས་བྱེད་ཡ་མ་རེད། འདི་ཞུ་གཅིག་བྱས་ནས་ཕན་ཐོགས་ཡ་གང་ཡང་མི་འདུག་གང་ཅི་མི་འདྲ་མིན་སྣ་ཚོགས་ཀྱི་ནང་ལ་ཚོན་ཁྲ་བཏང་བཞག་རྒྱུ་འདི་གནས་སྐབས་རིང་བཟོ་ཡས་ཀྱི་ལམ་ཁ་གང་ཡང་མི་འདུག་འདི་ལབ་ནས་ཕན་ཐོགས་གང་ཡང་མ། ད་རུང་སྐད་ཟིང་ཆ་འགྲོ་ཡ་ཉེན་ཁ་འདུག་དེ་ཙང་ངས་ཀྱི་སྐད་མ་བཤད་ནས་བཞག་པ་རེད། མ་གཏོགས་པའི་ལབ་ཡ་མེད་པ་མ་རེད་ད། ལབ་ཡ་མེད་པ་མ་རེད། ལབ་ཡ་མང་པོ་ཡོད་རེད། དངོས་ཡོད་གནས་ཚུལ་ག་རེ་རེད། ད་ཡིན་ནའི་ང་ཚོ་གཅིག་ཡོད་རེད། རྒྱུ་མཚན་བརྟག་དཔྱད་བྱ་དགོས་རེད། གང་ཟག་གི་རྗེས་སུ་མ་འབྲངས་པ་བྱས་ནས་ཆོས་ཀྱི་རྗེས་སུ་འབྲངས་པ་ཡིན་ན། ཨ་ནི་ག་རེ་ནས་ཡོང་གི་རེད། དེ་མ་གཏོགས་གཞན་ཁོ་གནས་ཚུལ་འདི་གང་བྱུང་མང་བྱུང་ལ་འགྱུར་འགྲོ་གི་རེད། རེད། དེ་ཡིན་ཙང་ད་གང་ཅི་འདི་ཚོ་ཚང་མ་ལོ་ཆབ་སྲིད་རང་གི་རེད། འདིའི་སྐབས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་ཤིག་རེད། ད་ལྟའི་ཆབ་སྲིད་ཀྱི་འགྱུར་འགྲོས་འདི་འདི་འདྲ་ལྷག་དེ་དངོས་ཡོད་བྱས་ན་དངོས་ཡོད་གནས་ཚུལ་ཁྱོན་ནས་མ་ཡིན་པ་འདི་འདྲའི་སྤྱི་ཚོགས་ནང་མང་པོ་བཀྲམ་སོང་། དེ་ཚོ་འདྲ་འདི་ད་དཔེར་ན་ག་རེ་ཟ། ད་ལྟ་ཡིག་ཆ་39ལ་སོགས་པ་འདི་ཚོ་ཚང་མ་ལོ། སྲིད་སྐྱོང་བློ་བཟང་སེང་གེ་གིས་ཅིག་ལབ་ནས་ཚོགས་གཙོ་གཉིས་ཀྱིས་བྱས་ཟེར། དེ་འདྲའི་རྩ་བ་ཉིད་ནས་མ་རེད། བློ་བཟང་སེང་གེ་ཧ་གོ་གི་ཡོད་མ་རེད། འདི་ཚོ་ཐོག་ལ་ང་ཚོ་ཡིག་ཆ་འདི་ཚོ་སྐོར་ལ་ང་ཚོ་གོ་བསྡུར་བྱེད་ཀྱི་ཡོད་མ་རེད། བྱེད་དགོས་ཡ་ཡོད་མ་རེད། འདི་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་རེད། བཅའ་ཁྲིམས་ནང་ལ་ཆ་རྐྱེན་གསལ་བོ་ཡོད་རེད། དེ་ཚོ་སྤྲད་དེ་ཁོ་གསལ་བོ་བྱས་པ་ཡིན་ན་རེད་བ། ད་འདི་ཚོ་སྤྲད་དེ་འགྲེལ་བཤད་རྒྱབ་སྟངས་ཅིག་རེད་མ་གཏོགས་པའི་དཔེར་ན། མང་གཙོའི་ཀ་བ་གསུམ་མེད་པ་བཟོས་སོང་ཟེར། ད་རྒྱུ་མཚན་ག་བ་ནས་ག་བར་ལྟ་དགོས་རེད། འདི་དམངས་གཙོའི་ཀ་བ་གསུམ་མེད། དེ་འདྲ་ཡིན་ན་ངས་ཁ་སང་སྔོན་མ་གསལ་བཤད་འདི་ནང་ལ་ཡོད། ཐོག་མར་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གིས་ཀ་བ་གསུམ་མེད་པ་བཟོ་ཡ་གི་དམིགས་ཡུལ་བྲིས་ནས་ཟིན་བྲིས་བཟོས་རེད་ཟེར་ལབ་འདི་རེད། གང་ཟེར་འདིའི་སྐབས་ལ་ཁྲིམས་ཞིབ་པ་ཆེ་བ་མ་གཏོགས་པའི་ཁྲིམས་ཞིབ་པ་གཞན་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་འཕོ་འགྱུར་བཏང་ཡོད་རེད། ད་གཅིག་དེ་འཕོ་འགྱུར་བཏང་ན་ཀ་བ་གཅིག་མེད་པ་ཆགས་སོང་། དེ་དུས་ཆ་རྐྱེན་དེ་ཡོད་རེད་ད། འདིའི་སྐབས་ལ། ཚོགས་གཙོ་ཚོགས་གཞོན་གཉིས་དང་བཀའ་ཤག་གོ་བསྡུར་བྱས་ནས་ཡར་སྐུ་མདུན་སྙན་སེང་ཞུས་ནས་སྤྱི་འཐུས་ཡོངས་རྫོགས་འཕོ་འགྱུར་བཏང་ཡ་དེ་ཡོད་རེད། ཨ་ནི་སྤྱི་འཐུས་ཡོངས་རྫོགས་འཕོ་འགྱུར་བཏང་ན་ཀ་བ་གཅིག་མེད་པ་ཆགས་ཀྱི་རེད་བ། ཨ་ནི་དེ་དུས་ཀ་བ་གཅིག་མེད་པ་བཟོ་ཡ་རང་གི་དམིགས་ཡུལ་བྲིས་ནས་བཅའ་ཁྲིམས་ཟིན་བྲིས་བཟོས་རེད་པས། དེ་བཞིན་བྱས་ནས་བཀའ་ཤག་ཡོངས་རྫོགས་འཕོ་འགྱུར་བཏང་ཡ་རེད། ཆ་རྐྱེན་ཡོད་རེད། བཀའ་ཤག་ཡོངས་རྫོགས་འཕོ་འགྱུར་བཏང་ཡ་འདི་དམངས་གཙོའི་ཀ་བ་གསུམ་ནང་ནས་གཅིག་རྦད་དེ་མེད་པ་བཟོ་ཡ་གི་ཆེད་དུ་ཟིན་བྲིས་བཟོས་རེད་པས། དེ་ཟིན་བྲིས་བཟོས་མིན་ད་ཁྱེད་ཚོར་བ་ནི། ཁོ་མང་གཙོའི་འགྲོ་སྟངས་གཅིག་བཤད་པའི་ཐོག་ནས་བཤད་པ་ཡིན་ན་ཁོ་མང་གཙོའི་རྒྱལ་ཁབ་ཚང་མ་ལ་འདི་འདྲ་ཡོད་རེད། ཨིམ་པིཆ་མེན་ཊི་བྱས་ལམ་ཁ་ཡོད་རེད། འདི་སོ་སོ་འགྲོ་གི་ཡོད་རེད། འདི་རྒྱལ་ཁབ་གཞན་དག་ལ་འདི་འདྲ་ཅིག་སླེབས་པ་ཡིན་ན་འདི་ཀ་བ་གཅིག་མེད་པ་བཟོས་སོང་ལབ་ཀྱི་རེད་པས། ད་འདི་ཚོ་ཆབ་སྲིད་ཀྱི་ལྷག་པ་འགྱུར་འགྲོས་ཅིག་དང་གཅིག་བཤད་སྟངས་གཅིག་གི་ཐོག་ནས་ཨ་ནི་གཞན་དག་ཚོ་ཚོད་ལ་མ་ཚོད་རྒྱུག་ཕྱིན་པ་རེད། གང་ཅི་གཅིག་ཟེར་ཡ་ཅིག་རེད། ང་ཚོ་ཁྱི་རྒན་ཀུ་ཅོ་འདོན་པ་ན་རྒྱུ་མཚན་མེད་པར་གཞན་དག་རྒྱུག་ཟེར་ཡ་ཅིག་རེད། ཁོ་དངོས་ཡོད་གནས་ཚུལ་འདི་གས་མ་རྟོགས་པ་བྱས་ད། འདི་འདི་འདྲ་ཞིག་མེད་འགྲོ་བསམ། འདི་འདི་གི་ལབ་ཡིན་ད་འདི་འདྲ་ཞིག་ཡིན་འགྲོ་བསམ་ནས་འདུག་ཟེར་ནས་ཨ་ནི་འགྲོ་བཞག་པ་རེད། ལའོ། ད་འདི་དུས་ཚོད་ལ། འདི་དུས་ཚོད་སྐབས་སུ་སྤྱི་ཚོགས་ནང་ལོགས་ལ་ལབ་རྒྱུ་གླེང་རྒྱུ་མང་པོ་ཆགས། ད་སྐད་ཆ་དངོས་གནས་ཡིན་ནའི་རྫུན་མ་ཡིན་ནའི་མང་པོ་ཡར་མར་དེ་བྱེད་དུས་ད་ང་ཚོ་འགྲོ་ཡིན་པ་ཡིན་ན་མི་དཀྱུས་མ་ཅིག་ལ་ཅིག་གནས་ཚུལ་ཆུང་ཆུང་བྱུང་ནས་སེམས་ནང་ལོགས་ལ་དཀའ་ངལ་ད་ཞེ་པོ་ཞིག་ད་ཚོར་གྱི་རེད་བ། ད་སྐུ་ངོ་ཡིན་པ་ཡིན་ན་ད། གཞུང་གཅིག་གིས་དེ་འགན་འཁྱེར་མཁན་ཡིན་དུས་ད་ག་ས་ག་ནས་འགྲིག་ཤག་གསུང་མཁན་འགྲིག་མི་འདུག་གསུང་མཁན་ད་གནོན་ཤུགས་གླེང་ད་དེ་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད་རེད་བ། དེ་འདྲའི་ཅིག་སྐབས་སུ་སོ་སོ་ད་མི་སྒེར་གཅིག་ལ་ད་སེམས་ནང་ལོགས་ལ་དཀའ་ངལ་སེམས་ཚོར་མང་པོ་ཡོད་དུས་དེ་འདྲའི་ཅིག་ལ་སོ་སོ་གི་གདོང་ལེན་གནང་སྟངས་དེ་ཅིག་ངོ་སྤྲོད་ཞིག་གནང་ན་ག་འདྲ་ཡིན། དང་པོ་དེ་འདི་རེད། ཡིག་ཆ་39འདི་པད་མ་འབྱུང་གནས་ཀྱིས་ཐག་གཅོད་བྱས་བཞག་པ་གང་ཡང་མ་རེད། ཡིག་ཆ་39འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྩ་འབོར་གྱི་གསུམ་ཆ་གཉིས་ལས་ལྷག་ག་ཅིག་གིས་ཐག་གཅོད་གནང་བཞག་རྒྱུ་ཞིག་རེད། འདི་ ལས་སླ་བོ་མ་རེད། རྩ་འབོར་གྱི་གསུམ་ཆ་གཉིས་ལས་ལྷག་ཟེར་དེ་དཔེ་ཁག་པོ་རེད། དེ་འདྲ་ཅིག་ཐག་གཅོད་བྱས་བཞག་རྒྱུ་ཞིག་རེད། ད་ལྟ་ཐག་གཅོད་བྱེད་མཁན་ནང་ལ་འདི་འགྲིག་ཡོད་མ་རེད་ལབ་བསྡད་མཁན་དེ་འདུག་ཨ། འདི་སོ་སོས་ཐག་གཅོད་བྱེད་རྒྱུ་རེད། འདི་མ་འགྲིག་ན་སོ་སོས་མ་འགྲིག་རེད། གཅིག་འདི་རེད། གཉིས་པ་འདི་ལ་ད་སྤྱི་ཚོགས་ནང་ན་ཡག་ག་ལབ་ཀྱི་རེད། སྡུག་ག་ལབ་ཀྱི་རེད། འདི་གའི་ཚང་མ་མཉམ་དུ་འགྲན་བསྡད་ན་གལ་ཡོང་ཡ་གལ་ཡོད་མ་རེད། ཡག་ག་ལབ་ནས་ཡག་ག་རེད། སྡུག་ག་ལབ་ནས་སྡུག་ག་རེད། གལ་ཁྱད་པར་གལ་ཡོད་མ་རེད། ཡིན་ནའི་སྐབས་སྐབས་ལ་ཨ་ཙི་དེ་འདྲའི་རང་ད་མ་རེད་བསམ་ཡ་ཡོད་རེད་བ། ད་ཁ་ཤས་ཤིག་ད། འདི་ངས་བཅའ་ཁྲིམས་མཐོང་མྱོང་རྒྱུ་མ་རེད། ད་དེ་རིང་ཁ་སང་བཅའ་ཁྲིམས་འགྲེལ་བཤད་རྒྱག་གི་འདུག་ཨ། བཙན་བྱོལ་སྤྱི་ཚོགས་ནང་ལ་ངས་སྤོབས་པ་ཆེན་པོའི་ཐོག་ལབ་ཀྱི་ཡོད། བཅའ་ཁྲིམས་འགྲེལ་བཤད་རྒྱག་མཁན་ང་ལས་མང་ང་སུ་གང་བྱུང་བ་མ་རེད། ངས་གསལ་པོ་ཐོག་ལབ་ཐུབ་ཀྱི་ཡོད། ཟབ་སྦྱོང་ག་འདྲ་ཡིན་པ་ཡིན་ནའི་བཅའ་ཁྲིམས་འགྲེལ་བཤད་རྒྱག་ང་སྐད་བཏང་དགོས་པ་རེད། ད་ང་ལས་ལྷག་ཅིག་གིས་བཅའ་ཁྲིམས་འགྲེལ་བཤད་རྒྱག་མཁན་ཕལ་ཆེར་བྱུང་ཡོད་མ་རེད། ད་ངས་བཅའ་ཁྲིམས་མང་ཤོས་འགྲེལ་བཤད་རྒྱག་ང་ཡག་ཤོས་ཡིན་ལབ་མེད། ད་ངས་མང་ཤོས་འགྲེལ་བཤད་རྒྱག་ད། དེར་ཁ་སང་ཅིག་འདི་ཚོ་གས་ཅིག་གས་སྐད་མ་ཤེས་མཁན་འདི་ཚོ་བལྟས་ཏེ་ཅིག་ང་ཚོའི་བཅའ་ཁྲིམས་འགྲེལ་བཤད་རྒྱག་སྟངས་ནོར་རེད་འདུག་ཞིག་ད། འདི་ཚོ་ད་སྙིང་རྗེ་རོ། ད་ཡིན་ན་སྐབས་སྐབས་ལ་ནི་སྙིང་རྗེ་འདུག་དྲང་པོ་བཤད་ན་ང་གང་དངོས་ཡོད་གནས་ཚུལ་ཤེས་ཀྱི་མི་འདུག་བསམ་ཡ་བྱོས་ར། ཨ་ནི་ཁ་ཤས་ཁ་ཤས་ནི་སྙན་ཆ་གས་གས་ཤེས་ཀྱི་མི་འདུག་ད་སྙིང་རྗེ་འདི་ཚོ་ལ་ལབ་ནས་ག་རེ་ཕན་ཐོགས་ཡོད་རེད། འདི་ལས་ག་ག་ལི་ཁོ་རང་འདུག་ཡས་བཅུག་ན་ཡག་གི་རེད་བསམ་ཡ་ཅིག་ཡོད་ར། དེ་འདྲ་འདྲ་བྱས་འདུག་བྱས་པ་རེད། ད་ཡིན་ནའི་བདེན་པའི་ད་དེ་བདེན་པའི་ཁོ་ཟེར་གི་རེད། ཡིན་ནའི་འདི་གི་བརྒྱུད་ནས་ད་སྙིང་རྗེ་ད་ཨི་ནོ་སེན་ཊི་ཟེར་དགོས་རེད། ག་རེ་ཟེར་དགོས་རེད། མང་པོ་ཅིག་ཆོ་མི་སྐྱོ་སྡིག་པ་མང་པོ་བསགས་སོང་ཨ། ཅིག་དངོས་ཡོད་གནས་ཚུལ་མ་ཡིན་པ་དེ་དངོས་ཡོད་གནས་ཚུལ་ཡིན་མདོག་བཤད། ཨ་ནི་སོ་སོ་གི་ངར་འདྲ་ལངས་པས་གང་བྱུང་མང་བྱུང་བྱེད་ཀྱི་འདུག་སྡིག་པ་བསགས་ཀྱི་འདུག་སྙིང་རྗེ་ལུས་ངག་ཡིད་གསུམ་ཆར་གྱི་ཐོག་ནས། དེ་ཚོ་སྙིང་རྗེ་ཟེར་རེད། མྱངས་ནས་སོ་སོ་མྱངས་དགོས་ར། སྤྱིར་བཏང་ཁོང་སོ་སོ་འདི་འདྲའི་ཡང་སྤྱི་ཚོགས་ནང་ལ་འདི་འདྲའི་མང་པོ་བྱུང་བའི་སྐབས་སུ་ཡང་སེམས་པ་གུ་དོག་པོ་ཆགས་ཡ་དང་འདི་འདྲ་ཡོང་གི་ཡོད་ན། འདི་བསམ་བློ་བཏང་སྟངས་ཅིག་རག་རེད། སོ་སོས་འདི་ཚོ་མཉམ་དུ་རྒྱུགས་ཕྱིན་པས་ན་ཆགས་ཀྱི་རེད་ད། སོ་སོ་སྐྱོན་དང་ནོར་འཁྲུལ་ཡོད་ན་ཁོ་གནས་ཚུལ་ཞིག་ལ་ཞིག་གལ་ཡོད་མ་རེད། ང་གཅིག་གིས་ཐག་གཅོད་བྱེད་རྒྱུ་མ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་བྱེད་རྒྱུ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་བྱས་པ་དེ་ནོར་ཡོད་ན་སྤྱི་འཐུས་ལྷན་ཚོགས་ཀྱིས་ནོར་བ་རེད། ང་གཅིག་པུ་གིས་མ་རེད། དེ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་འདི་ནོར་མེད་ན་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་འདི་ནོར་ཡོད་མ་རེད། ང་གཅིག་གིས་སྡུག་བསྔལ་འཁྱེར་དགོས་ཡ་གལ་ཡོད་མ་རེད། འོ་འདི་རེད། དེ་འདྲ་མ་ཕྱི་བལྟས་བྱས་ནས་གཟིགས་པ་ཡིན་ན་དེ་སྐབས་སུ་གནས་ཚུལ་ད་ཆེན་པོ་བྱུང་བ་རེད་བ། དེ་ཚོ་ཡང་སེལ་སྟངས་ཏིས་མ་འདྲ་འགྲོ་ཅིག་དེ་འདྲས་སེལ་ཡོད་རེད། དེ་འདྲས་དགོངས་ཀྱི་ཡོད་ན། དེ་ཚོའི་གྲས་དེ་རྙོག་དྲ་ཆེན་པོ་ཡོང་ཡ་གཞི་རྩ་ཁྱོན་ནས་ཡོད་མ་རེད། ཕྱི་ཟླ་3་པའི་ཏ་རིག་16་རེད། 15་རེད། 16་ཡིན་ན་གཅིག་ལ་ཐག་གཅོད་བྱས་རེད། 17་ཡིན་ན་གཅིག་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གྲོས་ཆོད་གཞིར་བཟུང་བྱས་ནས་འགྲོ་བ་རེད། ཐོན་ཕྱིན་འདི་ག་ས་ལས་གནས་བཞག་པ་རེད། ད་རྗེས་ལ་བསམ་སྟངས་དྲན་སྐྱེད་ཀྱི་ཨ་ནི་ཆབ་སྲིད་གསར་བ་སླེབས་ར། དེ་རེད་མ་གཏོགས་གཞན་དག་ག་གེ་མ་རེད། ཨ་ནི་འདིའི་རྗེས་ལ་གཞན་དཔེར་ན་ང་དགོངས་པ་ཞུས་པའི་སྐབས་ལ། ང་དགོངས་པ་ཞུས་པའི་སྐབས་ལ་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་དང་བཅས་པ་བཞག་ནས་འགྲོ་ཡིན། གང་ཟེར་འདི་དམིགས་བསལ་གྲོས་ཚོགས་ཚུགས་པའི་སྲོལ་རེད། འདི་བྱས་པ་ཡིན་ན་དམ་བཅའ་ཕུལ་ས་ག་འདྲས་བྱེད་དགོས་རེད་ཚང་མ་ཏག་ཏག་བཟོས་ནས་འགྲོ་ཡིན། དམིགས་བསལ་གྲོས་ཚོགས་འཕར་མ་འདིའི་སྐབས་ལ་དེ་ཚོ་ལག་པ་ཁྱོན་འཆང་མ་སོང་ཨ། ད་ཐོ་རེ་དངོས་གནས་མང་གཙོ་ཀ་བ་གསུམ་ཐོག་ན་འདི་ནས་ཐོར་འགྲོ་གི་རེད། དམ་བཅའ་ཕུལ་ས་ཁྱོན་ནས་མེད་པ་ཁོ་རང་ལམ་ཁ་ཁོ་རང་དེ་ཐོར་འགྲོ་ཡ་བྱས་སོང་ཨ། དངོས་གནས་བྱས་ན་འདིའི་སྐབས་ལ་ང་ཚོས་ཏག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 ་ཟིན་བྲིས་བཟོས་འགྲོ་ཡ། ཟིན་བྲིས་བཟོས་བཞག་བྱས་ཡོད། དེ་ཚོ་ཐོག་ལ་འགྲོ་བ་ཡིན་ན་རྙོག་དྲ་གང་ཡང་ཡོང་ཡ་མ་རེད། དེ་ད་དེ་ཚོ་ཐད་དེ་ད་འདི་ང་ལ་འབྲེལ་བ་གང་ཡང་ཡོད་མ་རེད། ང་དེ་དུས་ཙམ་པ་སྤྱི་འཐུས་མ་རེད། ཚོགས་གཙོ་མ་རེད། ག་གེ་མ་རེད། འདིའི་རྗེས་ལ་བྱུང་བཞག་པ་དེ་དེའི་སྐབས་ཀྱི་ཁོང་ཚོས་འགན་འཁྱེར་དགོས་རེད་མ་གཏོགས་ང་ག་གེ་བྱེད་དགོས་ཡ་གང་ཡང་ཡོད་མ་རེད་བ། ཡིན་ནའི་ད་འདི་ཚོ་ནང་ལ་ང་བཅུག་གི་འདུག་ཁོང་ཚོས། ང་འབྲེལ་བ་ག་གེ་ཡོད་མ་རེད། སྤྱི་འཐུས་མ་རེད། ཚོགས་གཙོ་མ་རེད། ག་གེ་མ་རེད། ཕྱི་ཟླ་5་པ་འགྲོ། ང་ཕྱི་ཟླ་4་པའི་ནང་ལ་དགོངས་པ་ཞུས་ཚར། ཁོང་ཕྱི་ཟླ་4་པ་ལ་མར་དགོངས་པ་ཞུས་པ། དེ་ཚོགས་གཙོ་ནས་མར་དགོངས་པ་ཞུས་པ། སྤྱི་འཐུས་ནས། དེ་ཞུ་གོ་ཡང་བསྐྱར་མ་བཞེངས་ཡ། ང་བཞེངས་མེད་ལབ་ཡོད་མ་རེད་ད། ང་ལངས་ཡོད་རེད། ང་འོས་གཞི་ནང་ཡོད་རེད་ད། དཀྲོག་གཏམ་ལངས་ནས། ང་ལངས་ཀྱི་མེད་ལབ་རེད། ད་མི་ཚོས་མི་མང་ཚོས་ཁྱེད་ཚོར་བ་འོས་གཞི་ནང་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་ལངས་ཀྱི་མེད་ལ་ག་འདྲས་ལབ་ཀྱི་རེད། ཀེན་ཌི་ཌེ་ཊི་ནང་ང་ཡོད་རེད་ད། གཅིག་བྱས་ན་དེ་ཚོགས་གཙོ་ནས་མར་དགོངས་པ་ཞུ་ཡ་དེ་ཡང་གོ་ནོར་ཐེབས་པ་དེ་འདྲས། གོ་ནོར་ཐེབས་པ་མ་ཆེད་དུ་གཉེར་ནས་བཟོས། མི་ཁ་ཤས་ཅིག་བཟོས། ཧ་གོ་གི་རེད། འདི་ཚོ་བཟོ་མཁན་ཧ་གོ་གི་ཡོད། འོས་བསྡུ་ལས་ཁང་གིས་ཤེས་ཀྱི་ཡོད་རེད། ཡིན་ནའི་འོས་བསྡུ་ལས་ཁང་མིག་ཆ་ཚང་བཙུམས་ནས་བཞུགས་སོང་། དངོས་གནས་བྱས་ན་འོས་བསྡུའི་སྒྲིག་གཞི་གཞིར་བཟུང་བྱས་ནས་གནང་དགོས་ཡ་ཡོད་རེད། གནང་གི་ཡིན་ན་གནང་མ་སོང་ཨ། ད་ཁོང་མ་འོངས་པ་སྤྱི་འཐུས་ཡིན་པ་ཡིན་ནའི་རེད། ལས་གནས་ག་རེ་ག་བ་ཡིན་ནའི་བཞེངས་ཡ་གི་དགོངས་པ་ཡོད་ན། མ་འོངས་པ་ལ་གོ་རིམ་གང་ཡང་ཡོད་མ་རེད། ག་དུས་ག་རེ་བྱུང་ཡང་ཧ་གོ་ཡ་མ་རེད། གཅིག་བྱས་ན་སང་ཉིན་ཤི་ཡོང་། ལའོ། ད་སྐུ་ངོ་སོ་སོའི་མི་ཚེ་ནང་ལ་ད་གིན་ཁོང་ལ་ངོ་སྤྲོད་ཞུ་བ་ནང་བཞིན། དུས་ཚོད་རྒྱུན་རིང་ཤོས་ཅིག་དང་དུས་ཚོད་གལ་ཆེ་ཤོས་འདི་ད་སྤྱི་པའི་འཐུས་མི་གནང་བྱས་ཅིག་ཕྱག་ལས་གནང་ཡོད་རེད་བ། རེད་རེད། ད་ང་ཚོ་ སྲིད་བྱུས་ཐག་གཅོད་བྱེད་མཁན་གྱི་ད་ནང་ད་རྒྱུན་རིང་ཤོས་དེ་རེད། ད་སྤྱི་འཐུས་ལྷན་ཚོགས་དེ་སྲིད་བྱུས་གཏན་འབེབས་བྱེད་མཁན་རེད་བ། རེད། ཐོག་མར་འཛུལ་བའི་སྐབས་སུ་སྤྱི་འཐུས་གཞོན་ཤོས་བྱས། ཨ་ནི་མ། ད་ད་ལྟ་ཤ་བ་དོན་འགྲོ་དུས་ཙང་ལོ་60་བརྒལ་ཚར། རྒྱུན་རིང་ཤོས་ནང་ངས་ཆགས་བསྡད་ཀྱི་ཡོད་ར། དེ་གིས་ད་ང་ཚོའི་སྒྲིག་འཛུགས་འདི་ནང་ལོགས་ལ་དངོས་གནས་འགྱུར་བ་གཏང་དགོས། ཡར་རྒྱས་གཏང་དགོས་ཆེ་ཤོས་ག་རེ་ཟེར་གྱི་ཡོད་ན། ད་དང་པོ་དེ་ལ་ད་ང་ཚོ་ག་རེ་ཟེར་རེད། དམངས་གཙོའི་གི་གོ་རྟོགས་དེ་སྤེལ་ནི་སྤེལ་གི་ཡོད་རེད་དེ། ཡར་རྒྱས་འགྲོ་གི་མི་འདུག་ད་ཕལ་ཆེར་1991་ནས་ཟབ་སྦྱོང་ད་ཞེ་པོ་ཅིག་སྤྲད་པ་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པས་སྤྲད་ཀྱི་ཡོད་རེད། གཞུང་འབྲེལ་གྱིས་སྤྲད་ཀྱི་ཡོད་རེད། ཡིན་ནའི་ཆབ་སྲིད་གོ་རྟོགས་དེ་འཕེལ་ཐུབ་མི་འདུག་འདི་ག་རེ་ཡིན་ཧ་གོ་མི་འདུག་ཆབ་སྲིད་ཀྱི་གོ་རྟོགས་འདི་ཡག་པོ་ཞིག་འཕེལ་ཐུབ་པ་ཡིན་ན། ཨ་ནི་དཀྲོག་རྐྱེན་གྱི་འོག་ལ་མ་འགྲོ་བ་བྱས་ནས་སོ་སོ་གི་ཐག་གཅོད་བྱས་ནས་སོ་སོ་གི་ཅིག་བྱས་ཆོག་ར། སུ་ག་རེ་ཡག་ག་འདུག་སུ་ག་རེ་སྡུག་ག་འདུག་སུ་ཡག་ག་ལ་སོང་སུ་སྡུག་ག་ལ་སོ་སོ་གི་ཐག་གཅོད་བྱེད་ཐུབ་མཁན་མི་ཞིག་ད་བོད་པ་ཚང་མ་ལོ་དེ་འདྲས་ཆགས་ཐུབ་རོགས་བྱས་ན། ཨ་ནི་ང་ཚོའི་མང་གཙོ་དེ་ཡག་པོ་འགྲོ་གི་རེད་བསམ་གྱི་འདུག་མ་གཏོགས་པའི་གཞན་སེལ་རྗེས་འབྲང་གི་ཤ་སྟག་བྱས་ནས་གཞན་གྱི་ལབ་ཀྱོག་ཚང་མ་ལ་འདི་བྱས་ཟེར་ན་ད་ཨ་ནི་དེ་ཅིག་མང་མང་པོ་བྱས་ན་འདི་ངའི་པ་ཕའི་ལབ། འདི་ངའི་ཅོ་ཅོའི་ལབ། འདི་ངའི་གྲོགས་པོའི་ལབ་ཟེར་འདི་འདྲས་ཀྱི་ཨ་ནི་འདི་ཐོན་འགྲོ་ཤ་ཡ་སོ། ད་འདི་གང་ཟག་ཆོས་ལ་མ་བརྟེན་གང་ཟག་ལ་བརྟེན་འགྲོ་གི་རེད་བ། དེ་ནས་མ་ཡིན་པ་བྱས་ན་སོ་སོ་སོ་ཐག་གཅོད་སོ་སོ་སོ་བྱས། བདེན་པ་དེ་ག་རེ། བདེན་པ་མ་ཡིན་པ་ག་རེ། སོ་སོ་སོ་གི་རྟོག་ཞིབ་བྱས། དེ་འདྲས་བྱས་ནས་འགྲོ་ཐུབ་པ་ཡིན་ན་མང་གཙོ་ཚད་དང་ལྡན་པ་འགྲོ་གི་རེད་བསམ། དེ་མ་ཡིན་པ་བྱས་ནས་ད་ད་ལྟ་ནང་བཞིན་བྱས་ནས་དཀྲོག་རྐྱེན་གྱི་འོག་ལ་འགྲོ་བསྡད་པ་ཡིན་ན། ཨ་ནི་ཅིག་ཆོ་མེད་ཀྱོག་རྒྱུ་མཚན་ཁྱོན་ནས་མེད་དེ་ཀྱོག་ཅིག་ག་ར་འུ་རེ་བཤད་དེ་ངས་འདི་ཚོ་གི་རྗེས་སུ་འབྲང་དུས་ཙང་སྐབས་ཁོ་ན་ད་བོད་པའི་སྤྱི་ཚོགས་ད་ག་རེ་ཆགས་ཡོད་ན། ཁྱོན་ནས་ནམ་རྒྱུན་སྤྱི་ཚོགས་ནང་གོ་རྒྱུ་ཚོར་རྒྱུ་མཐོང་རྒྱུ་ཁྱོན་ནས་མེད་དེ་ཀྱོག་དེ་ཚོ་གང་ཆོ་མེད་ཀྱོག་ཟ་ར་ཟི་ར་ལབ་དེ་ངས་འདི་ཚོའི་རྗེས་སུ་འགྲོ་དེ་ངས་འགྲོ་ཆེ། དེ་ཉེན་ཁ་འདྲ་ཞིག་མེད་ན་བསམ་གྱི་འདུག་དེ་ཙང་ད་གང་ཅི་དོན་དམ་པའི་ཆབ་སྲིད་ཀྱི་གོ་རྟོགས་ཚད་དང་ལྡན་པ་འདི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་ཐོག་ལ་ད་སློབ་སྦྱོང་སྤྲད་ན་འགྲིག་གི་ཡོད་རེད། ཨ་ནི་ཁོ་འཇུག་གི་ཡོད་ས་མ་རེད། ད་ཁོ་གང་ཅི་ཅིག་ང་ཚོ་ག་རེ་ཟེར་དགོས་རེད། སྣོད་ཞབས་རྡོལ་ལྟ་བུའི་སྐྱོན་ཟེར་ཡ་ཞོར་སྣོད་ཀྱི་སྐྱོན་གསུམ། སློབ་མའི་གི་སྐྱོན་གསུམ་ནང་ནས་ཁོ་དེ་ནས་བླུག་གི་བླུག་གི་དེ་ནས་བཏོན་ནས་འགྲོ་གི་རེད། དེ་ཅི་ཡིན་ན་ག་རེ་ཡིན་ན། སྣོད་དྲི་མ་ཅན། སྣོད་དྲི་མ་ཅན་དང་ཁ་སྦུབ་དང་ཞབས་རྡོལ་དང་ག་རེ་ཅི་ཡིན་ན། གང་ཅི་ཅིག་གནང་ནི་གནང་བསྡད་ཀྱི་འདུག་ང་རང་རང་གིས་ཟབ་སྦྱོང་མང་པོ་སྤྲད་མྱོང་། ཡིན་ནའི་འཇུག་པ་ཅིག་ཞེ་པོ་ཅིག་མཐོང་གི་མི་འདུག་འདི་ག་རེ་འདྲ་ཅིག་ཡིན་ན། གཅིག་ནི་ཡང་ང་ཚོའི་གི་སྤྱི་ཚོགས་ཀྱི་གནས་བབ་ཁོ་རང་ཁག་ཁག་ཅིག་རེད། ཁོ་རྒྱལ་ཁབ་མེད་པའི་སྤྱི་ཚོགས་ཅིག་རེད། རྒྱལ་ཁབ་རྒྱ་མི་གིས་བཙན་བཟུང་བྱས་བཞག་རྒྱུ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོའི་གི་སྤྱི་ཚོགས་འདིའི་ནང་ལས་ང་ཚོའི་དགྲ་བོའི་གི་ཤུགས་རྐྱེན་དེ་མང་པོ་ཞིག་སླེབས་མེད་ན་བསམ་ཚོར་སྣང་ཡོང་གི་འདུག་ད་འདི་ཚོའི་གྲས་དེ་ཤུགས་རྐྱེན་སྤྲད་མཁན་དེ་གས་དེ་ང་ཡིན་སྲིད་མ་རེད་ད། མེད་འདི་ཚོ་ཤེས་ནས་ངས་སྔོན་མ་མི་མང་ལ་སྐད་བཤད་ཀྱི་ཡོད། ཤིང་འདི་འདྲའི་ནང་ལ་འབུ་འཛུལ་ནས་ཁོག་པའི་ནང་ལ་ཟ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 ་ག་རོ་བཞིན་ཤིང་དེ་འཕྲོ་བརླག་བཏང་འདུག་ཅོག་ཙེ་འདི་ཚོའི་ནང་ལ། དེ་ནང་བཞིན་བྱས་ནས་དེ་ཚོའི་རིགས་དེ། ཁ་ཤས་ཆོལ་ཁའི་ནང་ལ་འཛུལ་ནས་ཆོལ་ཁའི་ཞེན་ཁོག་ཞུ་ཡི་ཡོད་འདུག་ཁ་ཤས་ཆོས་ལུགས་ནང་ལ་འཛུལ། ཁ་ཤས་ག་རེ་སྡེ་ཚན་ད་ང་ཚོ་ཡང་དེ་ཚོ་མང་པོ་ཡོད་རེད་བ། དེ་ཚོའི་ནང་ལ་ཞུགས་ནས་སེམས་ཤུགས་ཞུ་ཡི་ཡོད་ཚུལ་ཨ་ནི་དཀྲུགས་ནས། སྐད་ཆ་སྙན་པོ་འདྲ་བཤད་ནས། དེ་འདྲའི་བྱས་ནས་མང་པོ་ཞིག་དཀྲུག་གི་མེད་ན་བསམ་ཉེན་ཁ་ཞིག་མཐོང་གི་འདུག་ད་དེ་ཚོ་གཟབ་དགོས་པ་རེད། ང་ཚོ་ཚང་མ་དོན་ངོ་མ་སུས་དཀྲུག་གི་འདུག་སུས་བྱེད་ཀྱི་འདུག་ང་ཚོ་མ་དཀྲུག་མཁན་དེ་ལ་དཀྲུག་མཁན་རེད་ལབ་ཀྱི་འདུག་དཀྲུག་མཁན་དེ་ལ་དཀྲུག་མཁན་རེད་ལབ་ཀྱི་མི་འདུག་ད་གང་ཅི་ལྡོག་ཕྱོགས་ཤིག་འགྲོ་བསྡད་ཀྱི་འདུག་འདི་འགྲོ་བསྡད་དུས་ཙམ་པ་འདིའི་རྒྱབ་ལ་ཤུགས་རྐྱེན་ཆེན་པོ་ཞིག་མེད་ན་མ་གཏོགས་འགྲོ་ཐུབ་ཀྱི་མ་རེད། དེ་ཚོ་དེ་སྐབས་སྐབས་ལ་ང་བསམ་གྱི་འདུག་དེ་ང་ཚོ་གནས་ཚང་ད་ང་རང་ཚོ་རྒྱ་གར་འགྲོ་ཕྱིན་ནས་དེ་ཚོ་གི་གསང་བའི་ལས་བྱེད་ཚོ་དཔེ་གཟབ་གཟབ་ཞེ་པོ་གནང་དགོས་ཡ་ཅིག་ང་ཚོའི་སྒྲིག་འཛུགས་འདི་ལ་དོ་ཕོག་བྱུང་ན་ཁོང་ཚོ་ལས་མཉམ་དུ་ཡོང་འགྲོ་གི་རེད་བ། དེ་ཙང་དེ་ཚོ་ཚང་མ་དཔེ་ཞེ་པོ་གཟབ་དགོས་ཡ་ཅིག་འོ་དེ་འདྲ་ཞིག་མཐོང་གི་འདུག་དེ་དང་དམངས་གཙོ་ཀ་བ་གསུམ་ནང་ལོགས་ལ་ཡང་ཅིག་དམིགས་བསལ་བསྒྱུར་བཅོས་ལེགས་བཅོས་གཏང་དགོས་དེ་འདྲ་ག་རེ་ཟེར་གྱི་ཡོད་ན། དམངས་གཙོ་ཀ་བ་གསུམ་ནང་ནས་ང་ཚོས་ལག་ལེན་བསྟར་ཐུབ་པ་ཡིན་ན། ད་ལྟའི་ཆ་ལ་བཅའ་ཁྲིམས་འདི་མགོ་མཇུག་བར་གསུམ་ག་པར་གཟིགས་ཀྱི་ཡིན་ནའི། སྤྱི་འཐུས་ལ་དབང་ཆ་ཅིག་ཡོད་མ་རེད། བཅའ་ཁྲིམས་འདི་ནང་ལ། ག་རེ་ཡིན་ནའི་ཐོག་ཏུ་ཚང་མ་སྤྱི་འཐུས་ཀྱི་བརྒྱུད་ནས་མ་གཏོགས་འགྲོ་ས་མེད་རྒྱུ་ཞིག་བཟོས་བཞག་འདི་དམངས་གཙོ་ཡག་པོ་རེད་གསུངས་འདུག་གང་ཡིན་ཟེར་ན་མི་མང་གིས་འོས་འདེམས་བྱས་བཞག་རྒྱུ་མང་ང་འདི་སྤྱི་འཐུས་ནང་ལ་ཡོད་རེད། མི་མང་ཟེར་ན་ཚང་མ་སྤྱི་འཐུས་རེད། གྲངས་ཀ་མང་ཤོས་རེད། སྲིད་སྐྱོང་གཅིག་རེད། རེད་བ། བཀའ་བློན་འདི་མི་མང་གི་བརྒྱུད་ནས་རེད། སྤྱི་འཐུས་ཀྱི་འོས་ཤོག་འདི་འགོ་གཅིག་པོ་རེད། དེ་ཙང་སྤྱི་འཐུས་ཀྱིས་རང་དབང་ཅན་གྱི་སྡེ་ཚན་གསུམ་འཕོ་འགྱུར་བཏང་ཆོག་གི་ཡོད་རེད། ག་རེ་ཟ། སྲིད་སྐྱོང་དབུས་པའི་བཀའ་བློན་ཡོངས་རྫོགས་འཕོ་འགྱུར་བཏང་ཐུབ་ཀྱི་ཡོད་རེད། ཁྲིམས་ཞིབ་པ་ཆེ་བའི་ཁྲིམས་ཞིབ་པ་ཡོངས་རྫོགས་འཕོ་འགྱུར་བཏང་ཡག་གི་ལམ་ཁ་དེ་བཅའ་ཁྲིམས་ཀྱིས་སྤྲད་ཡོད་རེད་ད། བཅའ་ཁྲིམས་ཀྱིས་སྤྲད་ཡོད་རེད། ཡིན་ནའི། སྤྱི་འཐུས་བྱེ་བྲག་ཅིག་འཕོ་འགྱུར་བཏང་ཡག་ལ་སྤྱི་འཐུས་ལ་སྤྲད་ཡོད་རེད་མ་གཏོགས་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡག་གི་ལམ་ཁ་དེ་ག་བ་ལ་ཡོད་མ་རེད། ད་དེ་བཅའ་ཁྲིམས་སྔོན་མ་ཡོད་རེད་ད། བཅའ་ཁྲིམས་བསྐྱར་བཅོས་25་གོང་ལ་ཡོད་རེད། ཡིན་ནའི་ བཅའ་ཁྲིམས་བསྐྱར་བཅོས་25་བྱས་པའི་སྐབས་ལ་འདི་མེད་པ་ཆགས་པ་རེད། ད་ཡིན་ན་འདི་བཟོ་དགོས་ཀྱི་རེད་བསམ་གྱི་ཡོད་ངས། སྔོན་སོ་སོའི་སྔོན་མ་དེ་འདྲ་ཟིན་བྲིས་བཟོས་གསུང་ཡ་འདི་ན་ཡོད་རེད་པ། འདི་ན་ཡོད་རེད། འདི་ན་མ་དགོས་གཞན་དག་འདི་ནང་ལ་ཡོད་རེད། ཡིན་ནའི། བཅའ་ཁྲིམས་བསྐྱར་བཅོས་བྱས་ཡ་ལ་གཙང་པོ་གི་གསུམ་ཆ་གཉིས་དགོས་ཀྱི་ཡོད། ད་འདི་མ་རག་རེད་ད་ལྟ་འདི། ད་འདི་ཁྱད་མཚར་པོ་ཞིག་ཡོད་རེད། སྤྱི་འཐུས་ཀྱིས་གཏན་འབེབས་བྱེད་བསྐྱར་བཅོས་བྱེད་དགོས་རེད། སྤྱི་འཐུས་ཡོངས་རྫོགས་འཕོ་འགྱུར་བཏང་ཡ་འདི་མེད་པ་བཟོས་ཤག་འདི་འགྲོ་སྟངས་བྱས་ན་སྙིང་རྗེ་པོ་མ་རེད། ཡིན་ནའི་ད་ད་ལྟའི་མེད་པ་རང་རེད། འདི་འགྱུར་བ་བཏང་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད། ཁ་སང་ཉི་མ་དེ་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ཁོང་ཚོས་སྐད་ང་ཚོ་ཅིག་སྐད་བཏང་སོང་། དེ་དུས་ཙམ་པ་འདི་འདྲ་ལབ་རྒྱུ་བྱུང་། ངས་གལ་སྲིད་གོ་ཡ་ནོར་མེད་པ་ཡིན་ན་དེ་འདྲ་2022་ལ་ཁོང་ལ་གནས་ཆུང་གི་ཕྱག་བྲིས་ཅིག་ཕེབས་ཡོད་གསུང་གི་འདུག་ནི་རེད་རེད། དེ་ཅིག་ངོ་སྤྲོད་གནང་དུས། ད་དེ་ཡི་གེ་འདི་གནས་ཆུང་སྐུ་ཕེབས་སྐབས་རེད། ཨ་ནི། དེ་དོན་དག་ངོ་མ་དེ་དོན་དག་འདྲ་བོ་ཞིག་ན། ཁྱེད་རང་གིས་སྔ་ཕྱི་བར་གསུམ་དུ། ངོས་ཀྱི་སློབ་དཔོན་ཐུབ་དབང་བསྟན་འཛིན་ཟེར་ན་རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞིག་ནས་ལས་ཀ་བྱས་སོང་། དེ་ཡིན་ཙང་ཁྱེད་རང་ལ་གྲོགས་དང་འཕྲིན་ལས་ཡོད་ཟེར། ཡི་གེ་འདི་ངས་རྗེས་ལ་ཁྱེད་ལ་འོང་ཅིག་དང་། འདི་བྱའོ། འོང་འདུག་སེ་ཡོད་རེད། འདི་གི་ཁོང་སོ་སོ་ལ་ཡང་འདི་ཅིག་ག་ལབ་དགོས་རེད། ཚོར་སྣང་འདྲ་བོ་དང་འདི་ཅིག་དེ་ཚོར་སྣང་ཡག་པོ་བྱུང་། ད་ང་ཚོ་མི་རེད། གང་ཟག་གི་ཚོད་འདི་གང་ཟག་གིས་དཔག་ཐུབ་ཡ་ཁག་པོ་རེད། ཁོང་རྣམ་པ་ཡེ་ཤེས་ཀྱི་སྤྱན་ཡོད་རྒྱུ་རེད། ཡེ་ཤེས་ཀྱི་སྤྱན་ཡོད་རྒྱུ་གི་ད་དངོས་ཡོད་གནས་ཚུལ་འདི་མཁྱེན་པའི་ཐོག་ནས་གསུང་གི་ཡོད་རེད་པ། དགའ་པོ་བྱུང་། རེད། ང་རང་བྱས་པ་དེ་ལ་དངོས་གནས་ཕྱག་འཁྱེར་ཡག་པོ་ཞིག་གནང་སོང་བསམ་སོང་། ལྷ་དགེ། འདི་སྐུ་ངོས་མ་འོངས་པ་ག་རེ་བྱུང་དེ་བཤད་ཚོད་ཐིག་མ་རེད་གསུང་གི་འདུག་དེ་རེད། བྱས་ནས་ད་དེ་འདྲ་སྐུ་གཟུགས་གསལ་ཐང་རེད། རིག་པ་ཐོག་ནས་དྭངས་གསལ་རེད། དེ་འདྲས་ཡང་ད་ང་ཚོ་འོས་བསྡུ་ཆེན་མོ་ཡི་སླེབས་རོགས་ཡོད་པ། རེད། དེ་འདྲས་ལ་ཡང་སྐུ་ངོས་སོ་སོ་བཞེངས་ཡས་ཀྱི་དེ་འདྲས་དགོངས་པ་ཞིག་ཡོད་ན། ང་ག་དུས་ནས་ལངས་ཡོད་མ་རེད་ད་ལྟ་བར་དུ། མི་མང་གིས་ལངས། ལངས་པ་ཡིན་ཟེར་ན། ལངས་ནས་ག་གེ་སུ་ལྟ་ཡ་རེད། རེད་བ། ད་མི་མང་དཔེ་ཤུགས་ཆེན་པོ་ཞུས་བྱས་ན་ཁོ་གནས་ཚུལ་གཞན་དག་རེད། མ་གཏོགས་ཡིན་ནའི། ད་དེ་འདྲའི་ཞིག་མེད་ན་བསམ་གྱི་འདུག་ཡང་ང་ཅིག་དུས་ཚོད་གཞན་དག་ལས་བཏང་དགོས་རེད་བ། རེད། ཁོ་མོ་དེ་འདྲ་སོ་སོ། ད་ཅིག་འགྲུབ་ཡོད་ནའི་རེད་མེད་ནའི་རེད། གང་ཅི་ཅིག་བོད་སྤྱི་པའི་དོན་དག་ལོ་40་ལས་ཉེ་ཅིག་ངས་འདི་བྱས་ཡོད་ད། ད་འདི་ཚོ་བྲིས་ཏེ་ཡང་སྤྱི་པའི་ཟེར་ཡ་འདི་འདིར་ད་ལྟ་ཡང་དངོས་སུ། རང་ལ་ཁེ་ཕན་གང་ཡང་མེད་པ་དང་། ད་ཡང་ཁེ་ཕན་ཡོད་དེ་སྐྱོ་དེ་འདྲ་ཡིན་ན་ཡང་སྤྱི་པའི་དོན་དག་ང་ལབ་ཤེས་ས་མ་རེད། ད་ང་ཚོ་འདྲ་བོ་ཞིག་ན་སྒེར་ཁེ་ཕན་ཡོད་མ་རེད། སྤྱི་འཐུས་ག་ཚོད་ཅི་མ་ག་ཚོད་བྱས་ནས་ཟུར་ཕོགས་ཡོད་ག་ས་ཟུར་ཕོགས་མ་རེད། ཕོགས་ཡོད་མ་རེད། ཁང་པ་སྡོད་ཡོད་མ་རེད། ག་གེ་ཡོད་མ་རེད། ང་འདྲ་བོ་ཞིག་ན་ཕལ་ཆེར་ད་བཙན་བྱོལ་ནང་ལ་གང་ཡང་མ་ལེན་མཁན་གྲས་འདི་ཡིན་བསམ་གྱི་འདུག་གཞིས་ཆགས་ཐོབ་ཐང་རག་མ་མྱོང་ད། ང་གཞིས་ཆགས་ཐོབ་ཐང་ས་བ་འདི་གང་མེད། དེ་ཙང་ག་གེ་མ་རག་མཁན་དེ་ཡིན། ཡིན་ནའི་སྤྱི་ཚོགས་ཞབས་ཞུ་ད་རྒྱུན་རིང་པོ་ཞུས་ཡོད། སྤྱི་འཐུས་ཡིན་པ་ཡིན་ཟེར་ན་མང་པ་རྒན་པོ་དེ་ཚོ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། རྒན་པོ་ཡོད་མ་རེད། ག་གེ་ཡོད་མ་རེད། ཡིན་ནའི་རྒྱ་གར་དང་དེ་ཚོ་ལ་ཡོད་རེད་ད། ང་ཚོ་འདི་བྱས་པ་རེད། ད་ངས་ཡང་བཅའ་ཁྲིམས་བསྐྱར་བཅོས་25་པའི་སྐབས་ལ། ང་ཚོའི་གི་བཅའ་ཁྲིམས་ནང་ལ་སྤྱི་འཐུས་ལ་མཚན་མཐོང་འདོད་དང་ལས་འདོད་ཟེར་ཡ་ཅིག་ཡོད་རེད། ད་འདི་ཐོག་མར་ང་ཚོ་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་1991་ལ་གཏན་འབེབས་གནང་བའི་སྐབས་ལ་དེའི་སྐབས་ཀྱི་ཚོགས་གཙོའི་ལས་ཚབ་ཟམ་གདོང་རིན་པོ་ཆེ་གིས་ག་རེ་བཀའ་ཕེབས་པ་ཞུས་པ་ཡིན་ན། མི་མང་གིས་བདམས་བཞག་པའི་སྤྱི་འཐུས་ལ་ཕོགས་ཡོད་མ་རེད། སེ་ལ་རི་ཟེར་མཁན་དེ་ཡོད་མ་རེད། འདི་ལབ་དུས་ཙམ་པ་ཨ་ནི་ང་ཚོ་སྤྱི་འཐུས་ནང་ལ་གོ་བསྡུར་ག་རེ་བྱུང་ཟེར་ན། ད་སྤྱི་འཐུས་རྒྱུན་ལས་འདི་གས་འདི་ལོ་འཁོར་མ་ད་ལས་བྱེད་ནང་བཞིན་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ད་ཁོང་ཚོ་ལ་ཅིག་ཕོགས་འདྲ་ཞིག་མ་བརྒྱབ་པ་ཡིན་ན་རྩ་བ་ཉིད་ནས་ཁུངས་འཁྱོལ་ཡ་ཡོད་མ་རེད། ལབ་ཙམ་པ་ཨ་ནི་ག་རེ་བྱས་ཟེར་ན་མཚན་མཐོང་འདོད། ཨོ་ན་རེ་རི་ཡམ་ཟེར་མཁན་ཞིག་དང་ཨ་ནི་ལས་འདོད་ཟེར་ལས་ཀ་བྱེད་པའི་འདོད་ཞིག་དེ་འདྲ་བཟོས་པ་རེད། ད་རྗེས་ལ་དེ་དུས་ཙམ་ང་ཚོ་ཚང་མ་གིས་ཧ་གོ་ཡོད་མ་རེད། རྗེས་ལ་ང་ཚོ་ད་ཚགས་པར་དང་ཀློག་ཅིག་གསར་འགྱུར་དེ་ཚོ་བལྟས་དེ་བྱེད་དུས་ཙམ་པ། ཨ་ནི་ཧི་མ་ཅལ་གྱི་ལེ་ཇི་སི་ལེ་ཊིབ་དེ་གའི་སེ་ལ་རི་དེ་འདྲ་ཞིག་སྤར་རེད། ཡང་གང་ཅི་མང་པོ་མཐོང་ཡོང་འདུག་དེ་ཙང་ཨ་ནི་ང་ཚོ་བཅའ་ཁྲིམས་བསྐྱར་བཅོས་25ཟིན་བྲིས་བཟོ་བའི་སྐབས་ལ། ངས་ཀྱི་དེ་དུས་ཙམ་པ། མི་མང་གིས་འོས་འདེམས་བྱས་བཞག་པའི་འཐུས་མི་ཁག་ལ་ཕོགས་འདུག་ད་རྒྱ་གར་འགྲོ་བཞིན་འདུག་འདི་བྱས་པ་རེད། འདི་བྱས་པའི་སྐབས་ལ། ད་འདི་ཡོད་མ་རེད་གསུངས་སོང་རིན་པོ་ཆེ་གིས། ཨ་ནི་ཡིན་ནའི་ང་ཚོས་འདི་དུས་ཙམ་པ་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གིས་ད་ག་ས་ང་ཚོས་ཌོག་ཊར་སུ་བྷཱས་ཀ་ཤི་ཡབ་རྒྱ་གར་གྱི་ལོག་སི་བྷ་གི་དྲུང་ཆེ་གནང་བ་རེད། ད་རྒྱ་གར་གྱི་རྩ་ཁྲིམས་ཀྱི་ཁྱད་མཁས་པ་རེད། ཨ་ནི་མང་གཙོའི་སྐོར་ལ་དེབ་མང་པོ་བྲིས་ཡོད་རེད། ང་ཚོ་བཙན་བྱོལ་གྱི་མང་གཙོའི་སྐོར་ལ་བྲིས་ཡོད་རེད། ཁོ་རང་ང་ཚོའི་ལམ་ཆེད་དུ་གཉེར་ནས་ལམ་སྟོན་ཆེད་དུ་བཀའ་སློབ་ཞུ་ཡ་ཆེད་དུ་གདན་འདྲེན་ཞུས་ཡོད་རེད། ཨ་ནི་མའི་ཀལ་འདི་ག་ལ་ཁོ་རང་ཕེབས་པའི་དུས་ཚོད་འཁེལ་བ་རེད། ང་ཚོ་Status of Tibet འབྲི་མཁན་ཞུ་བ། བོད་ཀྱི་གནས་བབ་འབྲི་མཁན། མའི་ཀལ་ཏེང་ཤན་གཉིས་དེ་དེ་དུས་ཕེབས་དེ་དུས་ཙམ་པ་ཁོང་གཉིས་ཀྱིས་ང་ཚོ་ད་ལྟ་བཅའ་ཁྲིམས་ཀྱི་ཡི་གེ་ག་རེ་ཟེར་དགོས་རེད། སྔོན་གླེང་འདི་མཐུན་འགྱུར་མང་པོ་གནང་ཡོད་རེད། ད་ཌོག་ཊར་སུ་བྷཱས་ཀ་ཤ་ཡབ་ཡར་ཕེབས་དུས་ཙམ་པ་ཨ་ནི་ང་ཚོ་སྐད་ཆ་དྲི་ཡ་བྱས་པ་རེད། དེ་ཙང་ཌོག་ཊར་སུ་བྷཱས་ཀ་ཤ་ཡབ་ཀྱིས་ད་ལྟ་ཞུས་པས་ན་ད་གིན་ང་ཚོ་བཅའ་ཁྲིམས་ཟིན་བྲིས་གཉིས་ཡོད་རེད་ཟེར་ཡ་འདི་ཌོག་ཊར་སུ་བྷཱས་ཀ་ཤ་ཡབ་ཀྱིས་ངེད་ཀྱི་ཟིན་བྲིས་བཟོས་བཞག་པ་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་བྱས། སྔ་ཕྱི་མ་གཏོགས་ཁྱེད་རང་ཚོས་འདི་རི་པབ་ལིག་ནང་ལ་འགྲོ་དགོས་ཡ་ཆགས་ཀྱི་རེད། དེ་ཙང་ད་ལྟ་ནས་ཁོས་ཀྱི་ཟིན་བྲིས་འདི་ཤེས་ཚོད་ཅན་གོམ་པ་རྒྱབ་ཐུབ་ན་ཡག་པོ་ཡོད་རེད་ད་གསུངས་སོང་སྟེ་བྱུང་ཡོད་མ་རེད། དེ་ནས་སེ་ལ་རི་དེ་ཁོ་རང་གིས་ག་རེ་ལབ་ཟེར་ན་རྒྱ་གར་གྱི་སེ་ལ་རི་བེད་སྤྱོད་བཏང་གི་རེད། མཚན་ག་ས་ཕོགས་བེད་སྤྱོད་བཏང་གི་རེད། ཡིན་ནའི་ཁྱེད་རང་ཚོ་འདི་ནང་བཞིན་མ་བྱེད་ཨ། ཁོས་དཔེ་བཞག་རྒྱ་གར་གྱི་MLA་ཡིན་ནའི་རེད། MP་ཡིན་ནའི་རེད། འདི་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་གར་གྱི་IPS་ད་སྐོར་སྲུང་བའི་གི་དཔོན་པོ་སོགས་ར་སློབ་སྦྱོང་བྱས་བྱེད་རྒྱུ་དང་ལས་ཀ་བྱེད་མཁན་དང་IAS་ད་ང་ཚོ་སྤྱི་ཚོགས་ཞི་བའི་གི་དེ་བྱེད་མཁན་ཡོད་ར། དེ་གས་དེ་མི་ཚེ་འཁོར་མ་ཞབས་ཕྱི་ཞུས་པ་ཡིན་ནའི་ཁོང་ཚོ་མ་གཏོགས་པའི་དེ་ག་སོགས་རེད། བྲེལ་ཕོགས་དང་དེ་ཚོ་རག་གི་མ་རེད། MLA་དང་MP་འདི་གས་འདི་དེ་རིང་MP་གི་དམ་བཅའ་ཕུལ་སང་ཉིན་འཁྱུར་བ་ཡིན་ན་ཁོང་ཚོ་ལ་བྲེལ་ཕོགས་རག་གི་རེད། ད་འདི་འདྲ་བྱེད་ཡོད་མ་རེད་ཟེར། ང་ཚོ་ད་འདི་འདྲ་ད་ག་བསམ་ཚུལ་གཅིག་འདི་གསུང་གི་འདུག་ད་ལྟ་ང་ཚོ་ཆོས་དང་སྲིད་ཁག་ཁག་བྱེད་དགོས་རེད་ཟེར། འདི་འདྲའི་གི་ཐོག་ནས་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་རེད་དགོས་མ་རེད་འདི་འདྲའི་གསུང་མཁན་བགྲོ་གླེང་ཁྱུགས་སུ་ཁྱུགས་སུ་ཡོང་གི་འདུག་འདི་འདྲའི་སྒང་ལ་སྐུ་ངོའི་ངོས་ནས་དགོངས་ཚུལ་ག་རེ་ཡིན། ཆོས་དང་སྲིད་ཁག་ཁག་ད་ལྟ་རེད། ང་ཚོ་ཡང་ཁ་ཤས་ཅིག་གིས་ཆོས་སྲིད་ཟུང་འབྲེལ་འདི་འགྲེལ་བཤད་ལོག་པ་བརྒྱབ་ནས་ཨ་ནི་འདི་ལབ་འདུག་ཆོས་སྲིད་ཟུང་འབྲེལ་ཡོད་པ་ཡིན་ཙང་ཨ་ནི་ཆོས་ལུགས་སྤྱི་འཐུས་སླེབས་ཟེར་འདི་མ་རེད་ད། འདི་རྩ་བ་ཉིད་ནས་མ་རེད། ཆོས་སྲིད་ཟུང་འབྲེལ་འདི་ང་ཚོས་འགྲེལ་བཤད་རྒྱབ་བཅའ་ཁྲིམས་འདི་ཐོག་མར་གཏན་འབེབས་གནང་ནས་བཟུང་སྟེ་ང་ཚོས་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། ཆོས་ཀྱི་ཆབ་སྲིད་ཀྱི་ལས་དོན་ག་འདྲ་བྱས་པ་ཡིན་ནའི་ཆོས་ཀྱི་བསླབ་བྱ་དང་མ་འགལ་བ་བྱེད་ཀྱི་ཡིན། ཆོས་འདི་བསླབ་བྱ་ལེན་སའི་གཞི། མ་གཏོགས་པའི་གང་ཟག་ཡོང་ཡ་དང་འདི་སྐད་ཆ་ཁྱོན་ནས་ཡོད་མ་རེད། ད་ཆོས་བརྒྱུད་སྤྱི་འཐུས་ཡོང་མ་བྱུང་ཟེར་འདི་ཆོས་སྲིད་ཟུང་འབྲེལ་རང་ད་ག་རང་བཞག་བཅའ་ཁྲིམས་འདི་ག་རེ་ཟ། དོན་ཚན་37་རེད་ཅིག་ཡིན་པས། 37་འདི་ནང་ནས་ཆོས་བརྒྱུད་སྤྱི་འཐུས་འདི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ནས་སྤྱི་འཐུས་གཉིས་རེད་ཟེར་འདི་བཏོན་བཞག་ན་ད་རེད། ཆོས་སྲིད་ཟུང་འབྲེལ་དང་འབྲེལ་བ་ག་གེ་ཡོད་མ་རེད། དེ་དང་ཆོས་དང་སྲིད་གཉིས་དེ་ཁག་ཁག་རེད་དེ་ཡོད་རེད། ད་ལྟ། བྱས་ནས་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་བཞག་ན་དེ་ལ་ཁྱེད་དམིགས་བསལ། ཆོས་བརྒྱུད་སྤྱི་འཐུས་བཞག་ན་བཅའ་ཁྲིམས་དོན་ཚན་37་འགྱུར་བ་བཏང་མ་བཏང་ཞིག་རེད་མ་གཏོགས་ཆོས་དང་འབྲེལ་བ་ག་གེ་ཡོད་མ་རེད། ད་ད་ལྟ་ང་ཚོ་ག་རེ་ཟེར་ན་པར་ཊི་སིས་ཊེམ་ཡོད་མ་རེད་བ། དེང་སང་དོན་ངོ་མ་ཚང་མ་གི་ཅིག་ཆ་ཤས་ལེན་ཡ་ཆེད་དུ་ཆོལ་ཁ་གསུམ་སོ་སོ་གའི་ཆ་ཤས་ལེན་ཡ་རྒྱུ། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ལ་སོགས་པ་ང་ཚོ་ཆོས་བརྒྱུད་ཚང་མ་ལོ་མཉམ་དུ་སྐྱེ་ཡ་རྒྱུ། གང་ཅི་ང་ཚོའི་གི་སྒྲིག་འཛུགས་འདི་ཚང་མའི་གི་ཆ་ཤས་ཡོད་དེ་གྱུར། དེ་གནད་འགག་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ད་གནད་འགག་འདི་ཐོག་མ་རྒྱལ་བ་རིན་པོ་ཆེ་གིས་ད་དམངས་གཙོ་སྲོལ་བཏོད་པའི་སྐབས་ནས་འདི་གནང་བ་རེད། སྔ་དྲོའི་རིང་འདི་ཆོས་བརྒྱུད་ཆེན་པོ་བཞི་དང་ཆོས་བརྒྱུད་ཆེན་པོ་བཞི་ཆོལ་ཁ་གསུམ་སོ་སོ་དང་ཆོས་བརྒྱུད་ཆེན་པོ་བཞི་ནས་སུ་སོང་བ་རེད། བོན་པོའི་སྤྱི་འཐུས་རྗེས་སླེབས་རོགས། འདི་རེད། ད་འདི་གའི་དོན་དག་ངོ་མ་འདི་རེད་བསམ་འདུག་ད་གང་ཅི་ཆ་ཚང་ཅིག་གི་ཆ་ཤས་ཡོང་ཡ་ཆེད་དུ་གང་ཟེར་ན་ལུང་པ་ནི་ཡོད་མ་རེད། ལུང་པ་ཡོད་ན་ལུང་པ་འདི་ནས་ཨ་ནི་གྲངས་ད་ག་ལུང་པ་ཕ་ནས་གྲངས་ད་ག་ལ་ཡོད་རེད་བ། རེད། འདི་ནི་ཡོད་མ་རེད། འདི་མེད་དུས་ཙམ་པ་ཨ་ནི་འདི་འདྲ་ཞིག་ད་གང་ཅི་ཆ་མ་ཚང་བ་མེད་པ་ཅིག་འདི་དགོངས་པ་བཞེས་རེད་བསམ་གྱི་འདུག་ད་ཡིན་ནའི་སྐབས་འགའ་ལ་ངས་ལབ་ཀྱི་ཡོད། སྔོན་མ་ཡང་འདྲ་པོ་བྱས་ན་ངས་ཇི་སྲིད་བོད་རང་དབང་སླར་གསོ་མ་བྱུང་བ་དེ་སྲིད་དུ་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་ག་ས་ཆོལ་ཁ་ཆོས་ལུགས་ཀྱི་སྤྱི་འཐུས་འདི་ཡོང་དགོས་ཀྱི་རེད་ཟེར་ང་ལབ་ཀྱི་ཡོད། ད་བར་ལམ་ཅིག་ནས། འདི་ཡི་ཉེན་ཁ་ཚ་པོ་ཆགས་ཀྱི་འདུག་ང་ཚོ་རྒྱ་མིའི་མཉམ་དུ་སྐད་ཆ་བཤད་ལ་ང་ཚོ་བཤད་ཡོད་ནས་མེད་ནས་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་ཡིན། སྡུག་ན་སྡུག་མཉམ་ཡིན། འདི་ཁ་འབྲལ་ཐབས་མེད་པ་ཡིན་ཟེར་ང་ཚོ་ལབ་ཀྱི་ཡོད་རེད་ད། ད་ང་ཚོ་ཕར་འདི་ལབ་ཀྱི་ཡོད་རེད་ད། ང་ཚོ་ནང་ཁུལ་གྱི་འདི་འདྲའི་གི་བརྒྱུད་ནས་འཐོར་ཡོང་གི་འདུག་འདི་འདྲའི་གི་བརྒྱུད་ནས་གཏོར་ཡོང་གི་འདུག་འདི་བྱེད་དུས་ཙམ་པ། ང་ཚོ་གི་རྩ་བའི་གི་དམ་བཅའ་འདི་ནས་ཨ་ནི་འགལ་ཟླ་བཟོ་ཡ་གི་ཉེན་ཁ་ཅིག་མཐོང་ཡོང་དུས་ཙམ་པ་ད་ངས་གི་ལབ་ཡོད། ཨོ་དེ་ནས་ད་ཆབ་སྲིད་ཚོགས་པ་ཡོད་པར་ཊི་སིས་ཊེམ་བྱས་པ་ན་ཆོལ་ཁ་ཆོས་ལུགས་དེ་རྡོག་པོ་གང་ཡོང་གི་མི་འདུག་ཁོ་གང་ཟག་ཁོ་སུ་སུ་ཁོ་པར་ཊི་གཅིག་ནང་ལ་ཆོལ་ཁ་འདྲ་མིན་སྣ་ཚོགས་ཡོང་ཆོག་ཆོས་བརྒྱུད་འདྲ་མིན་སྣ་ཚོགས་ཡོང་ཆོག་གི་རེད། ག་རེ་ཡིན་ན་ཡོང་གི་རེད་བ། སྐབས་འགའ་ཞིག་ངས་འདིར་ལབ་ཀྱི་ཡོད། རེད། གང་ཅི་ཆོལ་ཁ་གསུམ་འདི་ལ་རྨ་ཁ་མེད་པ་ཅིག་བཟོ་དགོས་དཔེ་གལ་ཆེན་པོ་རེད། ད་ལྟ་འདི་ད་ལྟ་ང་ཚོ་བར་ལམ་ཕྱིན་ནས་ད་2016་འདི་རེད་ཕྱིན་ད་འདི་ཞེ་པོ་ཆེན་པོ་ཆགས་སོང་ཨ། ཆོལ་ཁ་འདི་ལ། ཆོལ་ཁ་གི་འདི་དཔེ་རྨ་ཁ་ཆེན་པོ་ཆགས་སོང་ཨ། འདི་ང་ཚོ་སུ་གང་ལ་ཕན་ཐོགས་ཡ་མེད་རྒྱུ་རེད། ཁོང་འདི་བོད་པ་ང་བོད་པ་ཡིན་ཟེར་ཞིག་བཟོ་ཐུབ་ན་ཡག་པོ་རེད། འདི་ཤུགས་ཆེན་པོ་ཡོད་འགྲོ། ཁོང་ལ་སུ་དེ་འདྲས་གཟིགས་ཀྱི་ཡོད་ན། བཟོས་ཡོང་གི་འདུག་ཨ། བཟོ་གི་འདུག་འགྲོ་གི་འདུག་བྱེད་ཀྱི་འདུག་ད་མཐོང་གི་འདུག་འདི་ང་ཚོ་མི་ལ་ལབ་ཀྱི་འདུག་བྱེད་ཀྱི་ཡོད་མ་རེད། འདི་སོ་སོ་བྱེད་ཀྱི་འདུག་ང་རང་གི་དེ་འདྲ་གཅིག་ནི་མཐོང་རྒྱ་ཐོས་རྒྱ་ཆུང་དྲགས་ནས་ཡིན་པ། ང་ནི་འདི་གལ་ཆེན་པོ་ གོ་བ་མ་ཤེས། ངས་དངོས་གནས་དེང་གི་ཆོལ་ཁ་ཆོས་ལུགས་འདི་ཤུགས་ཆེན་པོ་དེ་ཡང་ཡོད་རེད། ད་བར་ལམ་ཅིག་ཤུགས་ཆེན་པོ་བཟོས། ཉི་མ་དེ་འདྲ་བྱས་ན་ཡང་དེ་འདྲའི་རང་ད་ཡོད་མ་རེད། ད་བར་ལམ་ཞིག་ནས་རྦད་དེ། ད་རྦད་དེ་ག་རེ་ཟེར་དགོས་རེད། ང་ཚོ་དགྲ་ངོ་མ་འདི་འདི་ནང་ལོགས་འདི་འདྲ་ཅིག་ལ་ཡོད་པ་ནང་བཞིན་བྱས། ཕར་ཕྱོགས་ཀྱི་རྒྱ་མི་འདི་ཡིན་པ་ནང་བཞིན་བྱས། རྒྱ་ནག་གཞུང་འདི་ང་ཚོའི་དགྲ་ངོ་མ་མིན་པ་ནང་བཞིན་རྦད་དེ་འདི་བྱས་འགྲོ་གི་འདུག་ང་ཚོ། དངོས་གནས་བྱས་ན་འདིར་ས་འདི་ཕར་སྟེར་དགོས་ར། ང་ཚོ་ནང་འདི་ནང་རེད། ཁོ་ཁྱིམ་ཚང་གཅིག་རེད། ཁྱིམ་ཚང་གཅིག་ནང་ལ་སྐབས་རེ་ཐོག་སུ་མ་སུ་ཡོང་གི་རེད། ད་ཡིན་ནའི་ཁོ་ཁྱིམ་ཚང་འདི་ཁྱིམ་ཚང་རང་བཞིན་གནས་དགོས་ར། འདི་བསམ་བློ་བཏང་མི་འདུག་ཁྱིམ་ཚང་ཁོ་རང་འཐོར་བཤིག་བྱས་ན་ག་རེ་བྱས་ཡོད་རེད། ག་རེ་རག་ཡོད་རེད། རེད། པར་ཊི་སིས་ཊེམ་འདྲ་བྱས་པ་ཡིན་ན་བགྲོ་གླེང་བྱས་ཡོད་རེད་བ། བགྲོ་གླེང་བྱས་ཡོད་རེད་བ། པར་ཊི་སིས་ཊེམ་ཟེར་ ཨ་ནི་མི་འདི་ཆོལ་ཁ་འདི་རེད། ཆོས་བརྒྱུད་འདི་རེད་ཟེར་ལབ་ཀྱི་མ་རེད་བ། ཡང་པར་ཊི་སིས་ཊེམ་ཟེར་བ་ཡིན་ཟེར་ན་ཁོ་ཆོལ་ཁ་གི་ངོ་ཐོག་ནས་སླེབས་ཀྱི་རེད། སླེབས་ཀྱི་མ་རེད་བ། དེ་པར་ཊི་འདིའི་ནང་ལ་ཆོལ་ཁ་འདྲ་མིན་སྣ་ཚོགས་ཡོང་སྲིད་ཀྱི་རེད་བ། ཡིན་ནའི་དཔེར་ན་བྱས་ན་ཨ་རི་ལ་ཡིན་པ་ཡིན་ནའི་ལས་པར་ཊི་དེ་འདྲ་ཤུགས་ཆེ་གཉིས་ཡོད་རེད་བ། ཡིན་ནའི་སླེབས་སྟངས་འདི་ཁོ་ས་ཆ་འདི་རྟག་པར་ད་འདི་རང་པར་ཊི་ད་རང་རེད་ཟེར་འདུག་ད་ང་ཚོའི་གི་འདི་བྱས་རེད། གལ་སྲིད་ད་ངས་འདི་པར་ཊི་སིས་ཊེམ་ཆགས་ཀྱི་ཡོད་མེད་ཧ་མ་གོ་ད། གལ་སྲིད་བཟོ་གི་ཡོད་ན་འདི་འདྲ་ཧོར་རྒྱུག་གནང་ཡོད་མ་རེད། ད་ལྟ་ཡོད་བསྡད་པའི་མང་གཙོའི་རྒྱལ་ཁབ་འདི་ཚོའི་ནང་ལ་སྐྱོན་གནད་ག་རེ་ག་རེ་འདུག་འདི་པར་ཊི་སིས་ཊེམ་གྱི་སྐྱོན་གནད་འདི་གི་ཚང་མ་མེད་པ་ཞིག་བཟོ་དགོས་རེད། ང་ཚོ་ལེགས་ཆ་ལེན་ཡག་གི་ང་ཚོ་ལ་གོ་སྐབས་ཡོད་རེད་ད་ལྟ། ད་ལྟ་སྐྱོན་གནད་ཡོད་པ་འདི་གཞི་བཟུང་བྱས་ནས་འགྲོ་ན་ཨ་ནི་ད་ག་རང་རེད། ད་ལྟ་ག་བ་ག་བ་ལ་པར་ཊི་སིས་ཊེམ་ཡོད་བསྡད་རྒྱུ་ཚང་མ་ལ་སྐྱོན་གནད་ག་བ་སྐྱོན་གནད་ག་རེ་ག་རེ་འདུག་སྐྱོན་གནད་འདི་གིས་སྤྱི་ཚོགས་ལ་ག་རེ་སྤྲད་ཀྱི་འདུག་ཤུགས་རྐྱེན། སྐྱོན་གནད་འདི་མེད་པ་བཟོ་ཡ་ལ་པར་ཊི་སིས་ཊེམ་ཡིན་པ་གང་ཞིག་ལ་ག་རེ་བྱས་འདུག་ང་ཚོས་ལབ་དགོས་ར། ད་ནམ་རྒྱུན་ཅིག་ཆབ་སྲིད་ཐད་སྐད་བཤད་པའི་སྐབས་ལ་འཛམ་བུ་གླིང་འདིའི་ནང་ལམ་ལུགས་མང་པོ་ཅིག་ཡོད་པའི་ནང་ཆབ་སྲིད་ཀྱི་ལམ་ལུགས་མང་པོ་ཅིག་ཡོད་པའི་ནང་ནས་ད་ཡག་ཤོས་འདི་མང་གཙོ་རེད་ཟེར་གོ་ར། མང་གཙོའི་ལམ་ལུགས་ཡིན་ནའི་མང་གཙོའི་ལམ་ལུགས་འདི་ཚད་དང་ལྡན་པ་གང་མ་རེད། འདི་ལས་སྐྱོན་གནད་མང་པོ་ཡོད་རེད་ཟེར་གོ་ར། དེ་ཙང་ད་ང་ཚོ་མང་གཙོ་གསར་ཤོས་རེད་བ། གསར་ཤོས་འདི་མང་པོ་ཅིག་ལེགས་ཆ་ལེན་ཡ་ཡོང་གི་རེད། ད་ངས་ནི་ཅིག་སྒྲུབ་བསྡད་རྒྱུ་བྱོས་ར། འདི་ཡང་ཁོ་འགྱུར་བ་བཏང་ཡ་ཁག་པོ་ཞིག་འདུག་བ། དེ་ཙང་ང་ཚོ་ད་ལྟ་ཁོ་སྒྲུབ་ཚར་རྒྱུ་འདི་ད་འགྱུར་བ་བཏང་ཡ་འདི་ཁག་པོ་ཁག་པོ་ཡོང་གི་རེད། ཡང་གསར་བ་ལེགས་ཆ་ལེན་ཡ་འདི་ང་ཚོ་ཡོང་གི་རེད་བ། Capturing the night sky requires a lot of patience and precision. ལའང་དེ་ནི་ང་ཚོ་ཏན་ཏན་འདི་ནང་ལོགས་ལ་ཡར་མར་ཁྲིད་བྱས་བྱས་བཀའ་མོལ་མང་པོ་བྱུང་སོང་ར། སྐུ་ངོ་སོ་སོ་ད་ལྟ་ཕྱག་ལས་མང་པོ་གནང་བའི་བརྒྱུད་རིམ་ནང་ལོགས་ནས་ད་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་མ་འོངས་པ་བོད་པའི་བསྟན་པ་ཆབ་སྲིད་རེད། རྩ་དོན་གྱི་ཆེད་དུ་ཡང་སྐུ་ངོ་སོ་སོའི་གི་ཉམས་མྱོང་དང་དེ་འདྲའི་གི་ཐོག་ནས་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཡང་མ་འོངས་པར་རེ་བ་འདྲ་བོ་ག་འདྲ་བྱེད་ཀྱི་ཡོད་ན། གཞོན་སྐྱེས་ཚོ་རེ་བ་བྱེད་དགོས་ཀྱི་རེད། གང་ཡིན་ཟེར་ན་མ་འོངས་པ་ཁོང་ཚོ་རེད། ཁོང་ཚོ་ལ་ང་ཚོ་རེ་བ་མ་བྱས་པ་ཡིན་ན་འགྲོ་ས་ལམ་ཁ་ཡོད་མ་རེད། ཡོང་གིན་ཡོང་གིན་འགྲོ་གིན་འགྲོ་གིན་བྱས་དོན་དུ་ཡོང་མི་ཚང་མ་འགྲོ་མི་རེད། དེ་ཙང་ཁོང་ཚོ་འདི་གས་འདི་ད་ང་ཚོ་རེ་བ་བཅོལ་ས་ཁོང་ཚོ་རེད། རེ་བ་བྱེད་དགོས་ཀྱི་རེད། ཡིན་ནའི་རེ་བ་བྱས་པ་ནང་བཞིན་ཞིག་ཡོང་བ་བཟོ་ཡ་འདི་ད་རྒན་པ་ཚོའི་གི་ལས་འགན་རེད་བ། ག་འདྲས་བཟོ་དགོས་འདུག་ད་ལྟ་སྐྱོན་གནད་ག་པར་འགྲོ་གི་འདུག་ད་ད་ལྟ་དཔེར་ན། ང་ཚོའི་གི་ང་ཉེན་ཁ་ཚ་ཤོས་དེ་སྐད་དེ་མཐོང་གི་འདུག་བོད་པའི་སྐད་དེ། སྐད་དེ་ཡི་གེ་དེ། ད་ཕྱི་རྒྱལ་ལ་ཡོང་ཡ་དེ་མང་རུ་མང་རུ་མང་རུ་འདུག་ཟེར་དུས་ཙམ་པ། ཡོང་མཁན་དེ་གི་སྤུ་གུ་དེ་གས་དེ་སློབ་གྲྭ་ག་པར་འགྲིམ་དགོས་རེད། ཁོར་ཡུག་དེ་གི་ད་ར་ཨ་རི་ཡིན་ན་ཨ་རིའི་སློབ་གྲྭ་གཅིག་ནང་འགྲོ་དགོས་རེད། ཁེ་ན་ཌ་ཡིན་ན་ཁེ་